ལོ། དགྲ་བོ་ལ། དགྲ་བོ་ཡོད་དུ་ཡོད། ཡོད་དུ་ཡོད། ང་ཚོ་འདས་ཟིན་པའི་2024ལོ་འདི་ང་ཚོ་མཇུག་སྒྲིལ་བའི་ཉེ་ལ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོའི་ལས་ཀའི་ཕྱོགས་བསྡོམས་ཚོགས་འདུ་ཅིག་ཡོད་ལ། ལྷག་པར་དུ་མ་འོངས་པའི་2025ལོ་ལ་ཡང་ང་ཚོ་ལས་ཀའི་བཀོད་སྒྲིག་དང་འཆར་གཞི། དོན་དུ་ལྷག་པར་དུ་ང་ཚོའི་མང་ཚོགས་ཀྱི་དཔལ་འབྱོར་བགོ་འགྲེམས་རྒྱག་ཡ་ལ་དགྲ་བོ་ཞེ་དྲག་ཡོད་ད་ལྷན་རྒྱས། དགྲ་བོ་ཞེ་དྲག་ཡོད་ལོ། ཨ་ལས་ཞུ་གོ། ལོ། ཟོག་གོ་ཆུང་ང་ལ། ཟོག་གོ་ཆུང་ཆུང་ཡོད། ཟོག་གོ་ཆུང་ཆུང་ཡོད། ངའི་ཟོག་གོའི་ནོར་རྫས་འདི་2025ཟླ་བ་དང་པོའི་29ནས་བསམ་གྱི། ཀུང་ཁྲི་གང་ལུང་གུར་ཐག་ལྷན་རྒྱས། ལོ་ལོ་ཐོག་ཅིག་ཐག་ལས་ཞུ་གོ། ཡང་ང་ཕྱིན་མོ་ཞུ། ལས་ཀ་ཞུ་གོ་ལས་ཤེས་དཔེ་བསགས་ཡོད། ཧ་ཡ། ལོ། ལོ་གནས་ཚུལ་ལ་ཤ་ལ། ལེ་སི་ལེ་སི་ཧྲུའུ་ཅི་ལགས་སྣང་དག་མ་ཡོང་། སྣང་དག་མ་ཡོང་། ངས་གང་མགྱོགས་བཀོད་སྒྲིག་ཞུ་ཆོག་ལེ་སི་ལེ་སི། ཨ་ཙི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 ་ད་དཔེ་བསགས་སོང་། ད་ག་འོ་དེ་ངས་དེ་ཀྲུའུ་རིན་ལ་ཁ་པར་རྒྱོབ། ཀྲུའུ་རིན་ལགས་ཡིན་ན་ལེ། གང་མགྱོགས་ང་ཚོ་བཅའ་སྡོད་ལས་དོན་རུ་ཁག་དང་གྲོང་ཚོ་ཨུ་ཡོན་ལྷན་ཁང་ཁོངས་མི་དེ་བཞིན་གྱི་ང་ཚོ་ཙུའུ་ཁག་གི་ཙུའུ་ཀྲང་ཆ་ཚང་སྒྲིག་འཛུགས་བྱས་ལས་ང་ཚོ་ཛ་དྲག་གི་ཚོགས་འདུ་ཚོགས་དགོས་ཀྱི། གང་མགྱོགས་ཡིན་ད་ལེ། གང་མགྱོགས་ཡིན་ད་ལེ། མགྱོགས་པོ་ཡིན་ད་ལེ། ཧོ་ཡི་ཐུགས་རྗེ་ཆེ། དཔེ་བསགས་སོང་། ཙི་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 ཙི། ཁོ་མ་ཚོ་ཁོ་མ་ཚོ། ང་ད་འདི་གྲོང་ཚོ་ཨུ་ཡོན་ལྷན་ཁང་གི་ཧྲུའུ་ཅི་ལགས་ཀྱི་ཁ་པར་ཅིག་སླེབས་རྗེས་ལམ་སང་ཚོགས་ཆུང་ཁག་གི་ཙུའུ་ཀྲང་ཚང་མ་ད་འདི་ལམ་སང་ཚོགས་འདུར་ཤོག་ཟེར་གི། ཛ་དྲག་གི་གནས་ཚུལ་ཞིག་ཐོན་སོང་ཟེར་གི། ད་ལྷན་རྒྱས་ཛ་དྲག་གི་གནས་ཚུལ་ག་འདྲ་ཞིག་ཐོན་ཡོད་ན་ཨ། ང་དངངས་སྐྲག་ཞེ་པོ་ཅིག་ལངས་གི། ལྷན་རྒྱས་ཞུ་གོ། ང་གྲོང་ཚོ་ཨུ་ཡོན་ལྷན་ཁང་གཅིག་འགྲོ་ཉེན་ད། ཧྲུའུ་ཅི་ལགས། ཧྲུའུ་ཅི་ལགས། ལོ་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 ཙུའུ་ཀྲང་ལགས་མགྱོགས་པོ་ཞེ་པོ་ཅིག་ཕེབས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནི་ང་རྫོང་ཨུད་དང་རྫོང་སྲིད་གཞུང་གི་བཀོད་སྒྲིག་བྱས་ལས་ང་ཚོ་གཞིས་རྩེ་ས་ཁུལ་ལ་ས་ཡོམ་གྱི་གནས་ཚུལ་ཆེན་པོ་ཅིག་ལྷག་བསྡད་ཟེར་གི། དེ་ཡིན་དུས་ཙམ་པ་ཙུའུ་ཀྲང་ལགས་ཀྱིས་གང་མགྱོགས་ཅིག་ང་ཚོའི་ཏང་ཡོན་དང་མཉམ་འབྲེལ་དུད་སྦྲེལ་གྱི་ཐེམ་དཔོན་དེ་བཞིན་གྱི་མང་ཚོགས་སྐུལ་སློང་བྱས་ལས་ཁོ་རང་ཚོ་འཚོ་བའི་རོགས་སྐྱོར་ཅིག་གང་མགྱོགས་ཅིག་གནང་རོགས་ཟེར་གི། ལེ་སི་ལེ་སི། དེ་ཡིན་དུས་ཙམ་པ་ཁྱེད་འདྲ་ཡིན་གཅིག་མིན་གཅིག་མང་ཚོགས་བཀོད་སྒྲིག་གཟབ་ནན་ཅིག་གནང་རོགས་གནང་། ལེ་སི་ལེ་སི་ལེ་སི། ཐུགས་རྗེ་གནང་། སྐུ་ལས་ཁག་སྐུ་ལས་ཁག་ངས་ལམ་སང་མང་ཚོགས་སྐུལ་སློང་ཅིག་བྱས་ཆོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མང་ཚོགས་ཚོ། མང་ཚོགས་ཚོ། ཁོ་མང་ཚོགས། ཙུའུ་ཀྲང་ལགས། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། ཁོ་མང་ཚོ་ཁོ་མང་ཚོ། ད་འདི་ང་གྲོང་ཚོ་ཨུ་ཡོན་ལྷན་ཁང་ནས་ཚོགས་ཆུང་ཁག་གི་ཙུའུ་ཀྲང་ཛ་དྲག་གི་ཚོགས་འདུ་ཡོད། ལམ་སང་གྲོང་ཚོ་རུག་རུག་བྱེད་བྱས་ལས་ཧྲུའུ་ཅི་ལགས་ཀྱིས་ཟེར་ཡས་ལ་གཞིས་ཀ་རྩེའི་དིང་རི་ས་ཁུལ་ལ་ས་ཡོམ་གྱི་གནས་ཚུལ་ལྷག་རྗེས་མང་ཚོགས་ཀྱི་སྡོད་ཁང་དང་ཐ་ན་མང་ཚོགས་ཀྱི་ཚེ་སྲོག་ལ་གནས་ཚུལ་ལྷག་བཞག་ཟེར་གི། འོ་དེ་ལ་ད་ཇ་ཙུའུ་ཀྲང་ལགས་ག་འདྲ་བྱས་ན་ག་ཡིན་ན། ད་ང་ཚོས་ཁོ་རང་ཚོའི་གནས་སྐབས་ཀྱི་དཀའ་ངལ་སེལ་ཆེད་རྩམ་པ། གྲོ་ཞིབ། འབྲས། སྟབས་བདེའི་ཐུག་པ་ལ་སོགས་པའི་དེ་འདྲས་ཀྱི་དངོས་ཟོག་རྒྱབ་སྐྱོར་བྱས་ན་ག་འདྲ་འདུག་ག་ལགས། འོ་ཡོང་ཨ། འོ་ཐོ་ལགས་ད་རང་ཡོང་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ཀྱིས་ལམ་སང་ང་ཚོ་ལམ་སང་ལམ་སང་ལྷན་རྒྱས་ཚང་མས་ག་རེ་ཡོད་ཡོད་རོགས་པ་ཞིག་གནང་རོགས་གནང་། ཐུགས་རྗེ་ཐུགས་རྗེ། སྤྲོ་དང་མི་ཤིང་ཁོ་རང་ཚོ་དངུལ་སྨར་ལ་སོགས་པའི་རོགས་པ་དེ་འདྲ་གནང་རོགས། གང་ཐུབ་ཐུབ་ཞིག་གནང་རོགས་གནང་། དེར་རྩམ་པ་ཐོབ་ཅི་ཡོད། ཨ་ཙི། ད་ཤོག་བཀྲ་ཤིས་ཁོང་ཚོ་དུང་དུང་ལས་མ་སོང་། ག་འདྲ་བྱས་ན་ཨ། ཁོ་མ་ཚོ་ཁོ་ན་ཚོ་ཝེ་མང་ཚོགས་ཚོ། ཨ་ཙི་ད་ཁོང་ཚོ་དུང་དུང་ལས་མ་སོང་། ཆོག་བཀྲ་ཤིས། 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 ཨོ་མགྱོགས་པོ་ཡིན་ད་མགྱོགས་པོ་ཡིན་ད། ད་རྩམ་པ་ཏོག་ཏུ་ཡོད། ཨོ་ཆོག་ད་རྩམ་པ་དེ་དེར་ཤོག་དེ་དེ་དེ། གྲོ་ཞིབ་གང་ག་དེར་ཤོག་ཅིག་གང་ཅིག་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། སྟབས་བདེ་ཐུག་པ་དེ་ཁ་ཐད་ཤོག་རོགས། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 ལྷན་རྒྱས་ཚང་མ་ཐུགས་རྗེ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 ། ཐུགས་རྗེ་གནང་། ཐུགས་རྗེ་གནང་། རོགས་པ་དེ་ལ་ད་ལྟ་དེ་ཅ་ལག་དེ་ཡར་བླུག་རོགས་བྱོས་ད། ཨོ་ལ་ཇོ་མ་ན། ལོ་ལོ་མོ་ལ། རོགས་པ་གང་མང་མང་བྱོས་ད། དེ་གཞིས་རྩེ་ས་ཁུལ་གནས་ཚུལ་ཞིབ་པོ་ཅིག་ལྷག་པ་སི། འོ་འོ་ལྷག་ཤག་ལྷག་ཤག་མོ་ལ་ལྷག་ཤག་བྱས་ཙང་ད་མོ་ང་ཆུ་ལོག་ལམ་བཅད་ཐབས་མེད། མོ་ང་གཞན་པའི་ཅན་རྒྱུ་དངོས་པོ་ཅན་གཞན་པའི་རྒྱུ་ཡས་གི་མེད། འོ་འོ་འོ་མོ་ལ། གཞིས་རྩེ་ས་ཁུལ་དེ་གནས་ཚུལ་ཆེན་པོ་ལྷག་དེ་དེ་མོ་གི་ཡིན་ན་མ་བྱས་གང་ནས་མ་བྱས་སྲིད་ཇུས་བཟང་པོའི་འོག་ལས་མོ་ལས། འགན་བཅོལ་གནང་པའི་ནང་མོ་གི་མི་ཚེ་གཅིག་ལ་བསགས་བསགས་གྲུབ་གྲུབ་བྱས་པའི་དངུལ་ལག་རྩེ་ཅིག་ཡོད། ཨོ་ཨོ་ཨོ་ཐུགས་རྗེ་ཐུགས་རྗེ་མོ་ལ། དེ་ཙུའུ་ཀྲང་ལགས་ཀྱིས་དེ་གཞིས་རྩེ་ས་ཁུལ་གནས་ཚུལ་ལྷག་པའི་མང་ཚོགས་ཚོ་ཕྱག་ལ་འབུལ་རོགས་གནང་། ལགས་སོ་ལགས་སོ་མོ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོས་རྒྱབ་རོགས་དཔུང་རོགས་གནང་རོགས་གནང་། ལགས་སོ་ལགས་སོ་མོ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། མོ་ལ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་རྨོ་ལགས། འོ་ཙི་ཙུའུ་ཀྲང་ལགས། མང་ཚོགས་ཀྱི་སེམས་པའི་མཚོན་ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཙུའུ་ཀྲང་ལགས། མང་ཚོགས་ལ་མགྱོགས་པོ་དེ་འདྲས་ཅིག་གྲུབ་སོ་ཇུས་ཐབས་དང་། ཁོང་རྣམ་ཚོས་རང་འགུལ་ངང་ནས་རྩམ་པ་འབྲས་གྲོ་ཞིབ་སྟབས་བདེ་ཐུག་པ་ལ་སོགས་པའི་དངོས་པོ་མང་པོ་ཅིག་ལམ་སང་ཁོ་རང་བསྐྱལ་སོང་ང་ཧྲུའུ་ཅི་ལགས། ཐུགས་རྗེ་གནང་ཞུ་རོགས་གནང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ཙུའུ་ཀྲང་ལགས། ལོ་ལོ། ད་འདི་ང་རང་ཚོ་དངོས་པོ་སྟོབས་ནག་དུ་ཀུ་རུ་གཞིས་རྩེ་ས་ཁུལ་སྐྱེལ་དུས་ཙམ་པ་གྲ་སྒྲིག་ར་དེ་ག་འདྲས་བྱུང་སོང་ན་མོ་ཊ་དང་དེ་འདྲས། ཧྲུའུ་ཅི་ལགས་ཁྱེད་རང་ཐུགས་ཁྲལ་ཁྱོན་ནས་མ་གནང་རོགས་གནང་། མོ་ཊའི་ཚོད་དེ་ང་ཚོའི་གྲོང་ཚོའི་ནང་གི་ཅོ་བཀྲ་ཤིས་དང་ཅོ་ཆུང་བདག་ཅོ་བརྟན་པོ་ཁོ་ཚོས་ཁོ་རང་ཚོའི་རླངས་འཁོར་བཏང་བྱས་རིན་མེད་ཀྱི་ངང་ནས་དིང་རིའི་གནས་ཚུལ་དངོས་ལྷག་སའི་ས་ཆ་ཁོ་རང་ཚོས་སྐྱེལ་ག་འགྲོ་གི་ཡིན་གསུང་གི་འདུག་ག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ལགས་སེ་ལགས་སེ་ལགས་སེ། དེ་ཡིན་དུས་ཙམ་པ་ཙུའུ་ཀྲང་ལགས། ལོ་ལོ། ཡིན་ནའི་ཅ་ལག་སྟོབས་ནག་དུ་ཀུ་རུ་ང་ཚོ་དངོས་པོ་དུ་ཀུ་རུ་ཡིན་གཅིག་མིན་གཅིག་མོ་ཊའི་ནང་ཁོ་རང་ཚོ་སྒྲིག་འཛུགས་བྱས་ལས་བཙོང་ཅིག་རྒྱག་ལགས་སེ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 ། ཁོ་རང་ཚོ་ལས་ ཅོ་བཀྲ་ཤིས། ཅོ་བཀྲ་ཤིས། ལོ་ལོ་ལོ། ཁྱེད་རང་ཚོ་འདི་གར་མོ་ཊའི་ནང་དེ་བཙོང་རྒྱག་ག་རོགས་པ་ཞིག་གནང་དང་གོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡག་པོ་ཅིག་ཕུལ་ཤག་རྩམ་པ་དང་འབྲས་གྲོ་ཞིབ་འདི་ག་རེ་བ་དེ་བླུགས་རོགས་གནང་། ཁེབས་གཡོགས་བྱས་ཁོ་རང་ཚོ་ཐག་པ་འདི་ག་རེ་ཡག་པོ་ཞིག་བསྡམས་རོགས་གནང་། ནང་ཁ་ནམ་ཐག་རིང་པོ་སོང་ཙང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐག་པ་ཡག་པོ་ཞིག་བསྡམས་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་དེ། ཙུའུ་ཀྲང་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ་ལགས་སེ། མང་ཚོགས་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། མང་ཚོགས་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 ཧྲུའུ་ཅི་ལགས། ལོ། ཁོ་རང་ཚོས་མོ་ཊའི་ནང་ལ་ཆ་ཚང་བཙོང་ཡག་པོ་ཞིག་ཡོད་པའི་མེད་ཚེ་ཁེབས་གཡོགས་ཐག་པ་དམ་དེ་གར་ཅོག་རི་རི་བཟོས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ལགས་སེ། ལགས་སེ། ཙུའུ་ཀྲང་ལགས། ལོ་ལོ། ད་བྱས་ན་ང་རང་གཉིས་དིང་རི་ས་ཁུལ་ཅིག་ཕེབས་ན། ལགས་སེ་ལགས་སེ་ལགས་སེ། ལགས་སེ། ལོ་ལོ། ཧྲུའུ་ཅི་ལགས། ང་རང་གཉིས་དིང་རིའི་གནས་ཚུལ་ལྷག་སའི་ས་ཆ་དངོས་ཅིག་ཕེབས་དང་། ལགས་སེ། ཙུའུ་ཀྲང་ལགས། ལོ་ལོ་ལོ། ཡིན་ནའི་དངོས་པོ་སྟོབས་ནག་དུ་ཀུ་རུ་ང་རང་ཚོ་ཁོ་རང་ཚོ་རྩིས་སྤྲོད་ཞུ་སའི་དབུ་ཁྲིད་ལགས་ཀྱི་འབྲེལ་བ་ཞུས་ན་དེ་འདྲ་འདུག་ལགས་སེ་ལགས་སེ། ཧྲུའུ་ཅི་ལགས་ངས་ཞལ་པར་ཞིག་གནང་རོགས་གནང་། ལགས་སེ་ལགས་སེ། ལོ་ལོ་ལོ། ཞལ་པར་ཞིག་གནང་རོགས་གནང་། ལོ་ལོ། ལགས་སེ་ལགས་སེ། ད་དིང་རིའི་ཁོ་རང་ཚོ་དུང་དུང་ཕེབས་ཉན་མི་འདུག་ཨོ་ལེ། ད་ང་ཚོའི་ཅ་ལག་དེ་ག་ལོ་ལོ་ལེ། རྩིས་ལེན་ཉན། དིང་རིའི་དབུ་ཁྲིད་བག་གྲོ་ལགས་ཡིན་ན། ལགས་ཡིན་ལགས། ད་འདི་དེ་ང་ཚོ་ཆུ་ཤུར་མང་ཚོགས་ཀྱི་སེམས་པའི་མཚོན་བྱེད་ཀྱི་འཚོ་བའི་མཁོ་ཆས་ཁ་ཤས་ཅིག་ཨོ་དེ་བཅར་ག་ཞུས་ཡོད་ལེ། ལགས། དེ་ཡིན་དུས་ཙམ་པ་ཁྱེད་འདྲས་དེ་རྩིས་ལེན་ཅིག་ཞུ་དགོས་ཕེབས་རོགས་གནང་ཞུ། ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ་ལོ། ད་མགྱོགས་ཕེབས་རོགས་གནང་། ལོ་ལོ། ཧྲུའུ་ཅི་ལགས། ཧྲུའུ་ཅི་ལགས། ལོ་ལོ། དིང་རིའི་དབུ་ཁྲིད་ལགས་ཁོ་རང་ཚོ་ཕེབས་ཀྱི། ལོ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ང་ཚོ་ཆུ་ཤུར་མང་ཚོགས་ཀྱི་མང་པོ་བྱུང་མ་སོང་དེ། ལོ་ལོ། ཆུ་ཤུར་མང་ཚོགས་བཀོད་སྒྲིག་བྱས་ལས། ལོ། འཚོ་བའི་མཁོ་ཆས། ལོ་ལོ། འབྲས། ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྩམ་པ་ལ་སོགས་པའི། ལོ། མཁོ་ཆས་ཁ་ཤས་ཅིག་ལོ། དེ་རྩིས་འབུལ་ཞུ་དགོས་བཅར་ཡིན། ལོ་ཐུགས་རྗེ་ཆེ། ཁྱེད་འདྲས་ཡིན་གཅིག་མིན་གཅིག་ལོ། མང་ཚོགས་བཀོད་སྒྲིག་བྱས་ལས་དགོངས་གཞི་ཡག་པོ་ཞིག་ཞུ་རོགས་གནང་། གུས་པས་དིང་རི་མི་མང་ཚབ་ཞུས་ལས་དིང་རི་མི་མང་གནས་སྐོར་དཀའ་ངལ་སེལ་གནང་བ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ལོ། ཁོང་ཚོ་ང་ཚོ་ཆུ་ཤུར་མི་མང་གི་མཁོ་ཆས་ཀྱི་ཅ་ལག་སྐྱེལ་ག་ཕེབས། བྱས་ཙང་ཁྱེད་རང་ཚོ་དེ་རྩིས་ལེན་ག་ཕེབས་དང་། ལགས་སེ་ལགས་སེ། དེ་ནི་མ་རྩམ་པ་དག་དེ་གར་བསྙལ་གནང་རོགས་གནང་། ལུས་གནང་རོགས་གནང་། འོ་ཁོ་རང་ཚོ་ནི་མ་དེ་གར་རྩམ་པ་ཡིན། རྩམ་པ་ཡིན། རྩམ་པ་དེ་གར་ཅིག་གནང་རོགས་གནང་། རྩམ་པ་དེ་གར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས་ཐུགས་རྗེ་ཆེ། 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 ལགས་ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས། ལགས་ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས། ལགས་ཐུགས་རྗེ་ཆེ། འདི་ང་ཚོ་ཆུ་ཤུར་མང་ཚོགས་ཀྱི་རང་འགུལ་ངང་ནས་འབྱོར་བའི་དངུལ་སྨར་གྱི་རོགས་པ་ཡིན། འདི་དིང་རི་དབུ་ཁྲིད་ལགས་ཀྱིས་མང་ཚོགས་ལ་དགོས་མཁོ་ཡོད་མ་རོགས་གནང་། ཐུགས་རྗེ་མ་གནང་དང་། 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 ཆུ་ཤུར་རྫོང་གི་དབུ་ཁྲིད་ལྷན་རྒྱས་དང་། ཆུ་ཤུར་རྫོང་གི་མང་ཚོགས་ལྷན་རྒྱས། གུས་པས་དིང་རི་མི་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་དབུས་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ལགས་ཐུགས་རྗེ་ཆེ། ལགས་དབུ་ཁྲིད་ལགས། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ ཐུགས་རྗེ་ཆེ། ཉི་མ་ཁྲིམས་ཀྱི་འོག་ནས་དང་བའི་ཐུགས་རྗེ་ཆེ། ཐུགས་རྗེ་མ་གནང་རོགས་གནང་། ཐུགས་རྗེ་མ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་མ་གནང་རོགས་གནང་། ཐུགས་རྗེ་མ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བློ་མཐུན་རྣམ་པ་ཚོ། རང་བྱུང་གི་འཇིགས་པ་སྙིང་རྗེ་མེད་ན་ཡང་མི་ཡུལ་འདི་བརྩེ་སེམས་ཀྱིས་ཁེངས་ནས་ཕྱོགས་བཞི་ལ་དཀའ་ངལ་འཕྲད་དུས་ཕྱོགས་བཞི་མཚམས་བརྒྱད་ནས་རྒྱབ་སྐྱོར་གནང་བ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།